ད་ངས་དེ་འགྲེལ་བཤད་བྱེད་ཀྱི་རེད་རྣམ་པ་ཚོ་ལ། གང་ཡིན་ཟེར་ན་ད་ལྟ་ང་ལྡི་ལི་བསྡད་པ། ད་ང་ཚོ་དྷ་རམ་ས་ལ་དང་དེ་འདྲ་ཕྱི་རྒྱལ་ཡུལ་གྲུ་ཁག་དང་དེ་འདྲ་ཁ་ཤས་མཐོང་མ་མྱོང་དང་གོ་མ་མྱོང་དེ་འདྲ་ཡོང་སྲིད་ཀྱི་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ངས་ད་ལྟ་ང་བསྡད་ས་ཆ་ལྡི་ལི་བསྡད་ཡོད། South India མཱི་སོར་སྦེལ་ཀོ་པི་ལ་སླེབས་བསྡད་ཡོད། ད་ང་དེ་ཚ་བ་ཆེན་པོ་ཞུས་ཐུབ་བ། ཨ་ནི་ངས་བསམ་གྱི་རེད་བ། དེ་རེད་ཡ། ས་ཆ་དེ་འདྲ་ཞིག་དེ་འགྲོ་ཞིག་ངས་གཅིག་བརྙན་ཐུང་ཅིག་བཟོས་ཤིག་རང་བསམ་ཆུང་ཆུང་ཞིག་རྣམ་པ་ཚོ་ལ་འདི་ཅི་ཡང་འདི་ས་ཆ་དེ་གི་མཐོང་ཡ་དང་ཨ་ནི་འདི་མ་ཟད་ཨ་ནི་འདི་གི་ས་ཆ་དེ་མིང་ག་རེ་ཞིག་ཡོད་ཡིན་ན་ཨ་ནི་ས་ཆ་ག་བ་ལ་སླེབས་འདུག་ཅིག་ཞུ་ཡ་ཞིག་རོ། འོ་འདི་གི་ཐོག་ལ་ངས་རྣམ་པ་ཚོ་ལ་འགྲེལ་བཤད་འདི་སྐྱོན་ན་བསམ་དྲན་གྱི་རེད་བ། ང་ད་ལྟ་འདི་ས་ཆ་སྦེལ་ཀོ་པི་ལ་ཡོད། ད་འདི་ཇིལ་ཡོད་ས་ཁྲིད་འདུག་བ། སླེབས་ཏེ་ཇིལ་མིན་ས་མཚོ་ཆུང་ཆུང་ཞིག་འདུག་རེད་བ། དེ་ལ་དེ་སླེབས་ཏེ་ཡོད། འོ་འདུག་སེ་སླེབས་ཏེ་རྣམ་པ་ཚོ་འགྲེལ་བཤད་རྒྱག་པ་རྒྱུ་མཚན་ག་རེ་ཟེར་ན་ད་ཁ་ཤས་ཡང་མེ་སོར་སྦེལ་ཀོ་པི་ས་ཆ་དེ་བ་སླེབས་མྱོང་ཡོད་མ་རེད། འདི་སླེབས་མ་མྱོང་ཙང་ཡང་འདི་ས་ཆ་དེ་ག་འདྲ་ཞིག་ཡོད་ན་བསམ་ནས་མི་ཁ་ཤས་ཡང་འདི་སོ་སོའི་བསམ་བློ་ག་རེ་ཡོད་སྲིད་རེད་བ། ས་ཆ་ག་འདྲ་ཡོད་ན་བསམ་ནས་ཧ་མ་གོ་དེ་རིང་རེད་བ། སླེབས་མ་མྱོང་བ་ཡིན་ན་ས་ཆ་དེ་འདྲ་ཞིག་ཡོད་པ་རྩིས་ཞིབ་བྱས་ནས་ངས་འདུག་སེ་རྣམ་པ་ཚོ་ལ་འདུག་སེ་སྟོན་གནང་གི་ཡོད་ཞུ། སེམས་འདྲ་བོ་ད་གང་ཅི་འདུག་ཟེར་ན་ག་འདྲ་མེད་སྦེལ་ཀོ་པི་ས་ཆ་དེ་འདྲ་ཞིག་འདུག་ཨ་བསམ་ཞིག་འོ་དེ་རེད། ད་ལྟ་འདི་ཆུ་དེ་རེད་དེ། ཆུ་དེ་ག་བ་ར་ཟེར་ན་དེ། ད་འདི་ས་ཆ་དེ་ང་ཚོ་གི་སྦེལ་ཀོ་པི་ནང་ལོགས་བྱས་ར་སྤོ་རོང་ཀེམ་གི་ས་ཆ་སའིཌ་འགྲོ་ས་དེ་མ་རེད་ཤག་སྤོ་རོང་ཀེམ་ཕར་ཕྱོགས་རེད་འདུག་ལམ་ཁ་ཁག་གཉིས་འདུག་ལམ་ཁ་ཕར་ཕྱོགས་ཕྱོགས་དེ་སྤོ་རོང་རེད་ཤག་ཚུར་ཕྱོགས་དེ་ནི་ཧིལ་གི་རི་ལ་འདུག་ཧིལ་གི་རི་ཟེར་ས་ཆ་ཞིག་འདུག་འདི་མིང་རེད་ཤག་འོ་འདི་ས་ཆ་དེ་འདི་སྦེལ་ཀོ་པི་ནང་ལོགས་རེད་ཤག་འོ་འདུག་སེ་ཡིན། འདུག་སེ། རྡོབ་རྡོབ་ལགས་ཀྱི་བག་གི་རེད་རྣམ་པ་ཚོ་གཟིགས་ན་དེ། ཨ་ནི་ཧི་མ་ཅལ་པར་དེ་ཤི་དེ་རེད་ཞུ་རྣམ་པ་ཚོ། འདི། ང་ཚོ་ཧི་མ་ཅལ་བག་གི་ལས་ཤ་ཟས་སྦྱོར་བ། འོ་དེ། HP39E4E4285ཟེར་ནམ་བར་དེ་རེད། ཨ་ནི་སྦག་སྦག་དེ་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། ང་ཚོ་རྡ་རམ་ས་ལ་བཞུགས་མཁན་ཚོ་ཚང་མ་ཧ་གོ་རེད། ཨའོ་རྡོབ་རྡོབ་སྦག་སྦག་རེད་འདུག་ཨ་ཟེར་ཞིག་འོ་དེ་འདི། འོ་འདུག་ས་དེ་ས་ཆ་དེ་འདི་འདྲ་རེད། ཨི་ལི་གི་རི་ས་ཆ་ཞིག་འོ་ཡ། ད་ཡི་གེ་ད་ལྟ་རི་མཐོན་པོ་ཞིག་མཐོང་དང་ཕ་གི། འདི་གང་གང་དེ་རི་ཞིག་མཐོང་དང་འདི་ད་ཐང་ང་ར་ཕྱིན་མེད་ར་བ་ཞིག་ད་ནི། ད་ཉི་མ་ཚ་པོ་ཞིག་དེ་འདྲ་འགྲོ་མེད་ཕ་གི་དེ་སྤྱི་བཏང་ཁོང་ཚོ་ཞུ་ཡས་ལ་གང་ཡིན་ཟེར་ན། ལྷ་དམ་པ་སངས་རྒྱས་ཟེར་གྱི་ཡོད་རེད་ཟེར་གྱི་འདུག་ར་ཕ་གི་ལ། ཕ་གི་ལྷ་ཅིག་ལྷ་དམ་པ་སངས་རྒྱས་ཟེར་གྱི་འོ་ཕ་གི་རི་དེ་གང་ལ་ཡོད་རེད་ཟེར་གྱི་འདུག་འོ་དེ་འདྲ་འདྲ་བོ་སྒྲུང་རེ་བཤད་ཀྱི་འདུག་ང་རང་ཚོ་ཅག་མིན། ཡིན་ནའི་སྔོན་མ་ང་ཚོ་སྐྱེ་བའི་སྐབས་སུ་འདི་འདྲའི་སྒྲུང་གོ་མ་མྱོང་ར་བ། ད་དེང་སང་འདུག་ཟེར་ཡ། སྣ་མིན་སྣ་ཚོགས་ར་ཅིག་མཐོང་གི་འདུག་ས་ཆ་ན་འདྲ་མ་ར་ཐོན་ཡོང་གི་འདུག་དེ་འདྲ་འདྲ་བ་ཡིན་གྱི་རེད་བ། ང་ནི་ཤེས་རེས་ང་དེ་ཡང་དེ་ཁུངས་སྐྱེལ་ཐུབ་མེད་ར་བ། ཡིན་ནའི་མི་གི་བཤད་ཚུལ་འདྲ་བ་དེ་འདྲ་བཤད་ཀྱི་འདུག་ར། ལྷ་དམ་པ་སངས་རྒྱས་རེད་ཟེར་བ་དེ་འདྲ་བཤད་ཀྱི་འདུག་འོ་འདུག་སེ་ཞུ་ཡ། འདི་ཙང་ངས་རྣམ་པ་ཚོ་ད་གོང་དུ་ངས་ཞུས་པ་ཡིན། འདི་སྦེལ་ཀོ་པི་ས་ཆ། ད་འདི་སྤོ་རོང་ཀེམ་གྱི་འགྲོ་ས་ལམ་ཁ་དེ་བྱས། འདི་ལམ་ཁ་འདི་འདི་ས་ཆ་འདི་ད་འདི་མིང་ལ་ཨི་ལི་གི་རི་ལབ་འདུག་ཨི་ལི་གི་རི་ས་ཆ། ས་ཆ་མིང་ཁོ་རང་ཨི་ལི་གི་རི་རེད་ཤག་འོ་འདི་རེད་ཤག་འོ་ South Indian Karnataka Mysore Bylakuppe side ཨི་ལི་གི་རི། འདི་གྲོང་གསེབ་ཅིག་རེད། སྤྱིར་བཏང་གི་ཁོ་རང་རྒྱ་གར་གྲོང་གསེབ་ཅིག་རེད། འོ་འདུག་སེ། འོ་ད་ཟེར་ན་རེད། ད་ཤིང་སྡོང་བ་དེ་ཤིང་སྡོང་དེ་དཔེ་ཆེན་པོ་འདུག་དེ་བ་ལ་སྲིད་སྒྲུབ་ཡག་པོ་ཞུས་འདུག་ང་དེ་ཐེངས་མ་བཞི་ལྔ་ཞིག་སླེབས་མྱོང་། དཔེ་སྐྱིད་པོ་འདུག་དེ་ན་ལ་གྲིབ་ནག་ར་བྱས་དཔེ་ཡག་པོ་འདུག་ཁོ་ཚོས་དེ་མོ་ཊ་དེ་ཚོ་གི་སྐྱིད་པོ་ཉལ་ས་རྒྱག་གི་འདུག་བ་ལེགས་འདུག་ཁོ་ཚོས་དེ་རེད་ཤག་བྷ་ར་རྒྱུག་མཁན་དེ་འདྲ་རེད་ཤག་བྷ་ར་མིན་ཡ་མ་མི་ཁྲིད་ཁྱི་དང་འགྲོ་མཁན་དེ་རེད། ཊེག་སི་དེ་རེད་ཤག་ཡུ་ནི་ཡན་འདྲ་བོ་དེ་རེད། འོ་འདུག་སེ་རེད་ཞུ་ཡ་ཡིན། ཨ་ཡ་ད་འདི་འདྲ་རེད་ད། ཡ་ད་རྣམ་པ་ཚོ་གཟིགས་སོང་ང་། དེ་ག་འདྲ་ཡིན་མིན་སྦེལ་ཀོ་པི་དེ་ས་ཆ་ཆུ་དང་ནི་དེ་འདྲའི་ཤིང་ནགས་དང་དེ་སྨྱུག་རྩེ་དང་སྨྱུག་མ་དང་དེ་ག་འདྲ་ཡིན་མིན། ད་ལམ་ཁ་དེ་ཇི་ལྟར་གྲོང་གསེབ་ལམ་ཁ་རེད། ཧའི་ཝེ་མ་རེད། འོ་འདུག་སེ་ཞུ་ཡ། ད་གཞིས་ཆགས་སང་འདི་འདྲའི་ཆགས་དང་རྣམ་པ་གཟིགས་མི་ཤ་འདུག་བ། ཨོ་གཞིས་ཆགས་སང་ད་འདུག་ཟེར། ད་ཕན་ཚུན་བར་ཤིང་སྡོང་རོ་བཏབ་ཤེས་རྒྱུ་དེང་སང་མ་རྒན་ཞིག་ལ་བཏབ་ངོས་དང་ཤིང་སྡོང་དང་ཀེ་ལ་དང་དེ་འདྲ་བཏབ་གནང་གི་འདུག་བ། ཨ་ནི་ཕ་གི་ཀོ་ཀོ་ནཊ་འདྲ་བོ་དང་དེ་འདྲ། ཤིང་སྡོང་ཟེར་དེ་ད་སི་ལི་ཝར་ལབ་ཡ་དང་ཏུ་རུ་པིག་ལབ་ཡ་ཟེར་ཁོང་ཚོ་མིང་ཚུད་འདུག་བ། ཏུ་རུ་པིག་ཟེར་ཡ་ཤིང་སྡོང་ཁ་རེད། སི་ལི་ཝར་ལབ་ཡ་དེ་ཤིང་སྡོང་ཁ་རེད། ད་སི་ལི་ཝར་ལབ་ཡ་དེ་ཤུགས་ཆེ་འདི་རེད་ཤག་ཁོང་ཚོ་ཁ་སང་རྒྱ་ཅོག་དང་དེ་འདྲ་བཟོ་ཡ་ང་ཚོ་སྤྱིར་བཏང་ཡོད་བ། གདན་ཁྲི་དང་པང་ལེབ་དང་དེ་འདྲ་རྒྱ་ཅོག་བཟོ་ཡ་འོ་འདི་ཤིང་སྡོང་རེད་འདུག་བ་དེ་ཚོ། ད་ང་ཚོ་བོད་པའི་ནང་ལ་འདི་འདྲ་མང་པོ་ཞིག་བཏབ་ཤག་ཁོང་ཚོ་གང་ཡིན་ཟེར་ན་ད་འདི་བཏབ་ཤག་མ་རྒན་འདི་ལ་ཞེ་དྲག་ཁེ་བཟང་མེད་པ་ཡིན་དུས་ཙམ་པ་ལ་ཤིང་སྡོང་འདི་བཏབ་པའི་ད་ལོ་8་9་10་ནས་ཤིང་སྡོང་འདི་ཡག་པོ་ཞིག་ཆགས་དགོས་ས་ཆེན་པོ་ཆགས། ཨ་ནི་བཙོང་དུས་ཙམ་པ་ལ་གོང་བདེ་ཟེར་དགོས་རེད་ཟེར། ཤིང་སྡོང་རེ་རེ་ལ་མིན་སྒོར་མོ་2000་3000་འདི་འདྲ་རག་དགོས་ཟེར་བ། འོ་དེ་འདྲ་འདྲ་པོ་རེད་ཤག་ཞུ་ཡིན། ལགས་སོ། འདི་མེ་སེ་ཇི་བཞག་ད་རྣམ་པ་ཚོ་གྲོགས་པོ་རྣམ་པ་ཚོ་ཚང་མ་ལས་ད་ཉེ་དུ་བཞག་གནང་གི་ཞུ་ཡ་ཡིན་རོ། རྣམ་པ་ཚོ་བཟོ་མཁན་དེ་སུ་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། རྡོག་རྡོག་དཀར་པོ་རེད། སྦེལ་ཀོ་པི། ད་རྡ་རམ་ས་ལ་མེག་ལོ་གན་ཇི་ནས་འདུག་སེ་མར་སླེབས་ཤག་པ། ད་ལྟ་སྦེལ་ཀོ་པི་གཞིས་ཆགས་ལ། འོ་འདུག་སེ་སླེབས་ཤག་ཀ་ན་ཌ་ South India། འོ་འདུག་སེ་ཤག་རྡོག་རྡོག་དཀར་པོ་གདོང་པ་བསྟན་དགོས་རེད་རྣམ་པ་ཚོ་ལ། འོ་འདུག་སེ་ཡོད་ད། ཨ་ཡ། ད་གོ་པྲོ་མེད་རེད་བ། མོ་བལ་ཁོ་རང་བྱེད་དུས་ཙམ་པ་ལ་ཞེ་དྲག་ཁྱབ་ཐུབ་མི་འདུག་གཞན་གོ་པྲོ་ཡོད་ན་གཡས་གཡོན་པུ་ར་ཁྱབ་གི་ར། ང་རང་འདི་ད་ཚང་མ་ཁྱབ་འགྲོ་གི་ར། འོ་དེ་འདྲ་ཞུ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་རྗེས་ལ་ག་ལེ་ག་ལེ་བརྙན་ཐུང་ཞིག་བཟོས་གནང་གིན་གཞན་དག་འགྲོ། ད་ལྟ་འདི་རྩིས་གཞི་འདི་ངས་འདུག་སེ་སྦེལ་ཀོབ་ནས་ཕར་འདུག་སེ་ང་ཚོ་འདུག་སེ་ས་ལྷ་དམ་པ་སེང་གེའི་འགྲོ་ས་ལམ་ཁ་དེ་ལ་ངས་འདུག་སེ་དམ་པ་རྣམ་པ་ཚོར་འདི་བཟོས་གནང་ཡོད། ཨ་ནི་ཆུ་དང་མཚོ་དང་དེ་འདྲ་སྟོན་བྱས་ཨ་ནི་འགྲེལ་བཤད་འདི་སྐྱོན་གནང་ཡོད། འོ་ད་རིང་འདུག་སེ་ཡིན་ཞུ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། Good evening, everybody. Bye.